ཨོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་དེ་29་གི་ཨ་ནི་ནང་ལ་དེ་བྱས་ཐུག་པ་ཅིག་བསྐོལ་བསྡད་ཡོད། ཨ་ནི་ཐུག་པ་འདི་ག་འདྲས་ཆགས་མ་ཆགས་གླུད་བཟོས་རོ། གླུད་ག་འདྲས་ཆགས་མ་ཆགས་ངས་སྟོན་གི་སྟོན་གི་བྱས་ཡིན་རོ། ཨ་ནི་བོད་ཀྱི་སྤྱི་བཏང་སྲོལ་རྒྱུན་ལུགས་སྲོལ་གྱི་ནི་ད་ང་ཚོ་གཞིས་ཆགས་སྡེ་བ་འཚར་ལོངས་བྱུང་ཡོང་དུས་ནི་ནང་ལ་ཕ་མ་རྒན་པ་ཚོས་ལམ་སྟོན་ག་འདྲས་གནང་གི་ཡོད་མེད་ད། ཨ་ནི་འདིའི་སྒང་ལ་ཡང་བརྙན་ཐུང་ཅིག་བཟོས་འོ་བསམ་སོང་། ཨ་ནི་ན་ད་དེ་དེ་འདྲ་འདྲ་བོ་ཞིག་ཡོད་རེད། ད་འདི་ནང་ལ་ཟས་སྣ་སྣ་ཁ་དགུ་འཛོམས་པའི་གི་ནི་ཐུག་པ། ཨ་ནི་ཤ་ལ་ཕུག་ད་སྔོ་ཚལ། ཨ་ནི་འདི་ནང་ལ་ད་འདྲ་མ་འདྲ་བླུགས་བཞག་ཡོད་རེད། ཨ་ནི་འདི་ནང་ལ་ད་སྤྱི་བཏང་ཡིན་ན་པགས་ཀྱི་ད་ཟླ་བ་དང་ཉི་མ་དང་དེ་འདྲ་བཟོ་གི་འདུག་ཡིན་ནའི་ཕྱི་རྒྱལ་ཁག་དེ་བ་ད་ཤོག་གུ་ནང་ལ་ཡི་གེ་བྲིས་བྱས་རོ། ཉི་མ་ཟླ་བ་ནི་ཀོ་ལ་སྤྲིན་པས་ནི་བལ་སི་པན་ཚྭ་ད་དེ་འདྲ་བྲིས་བྱས་ནི་འདི་ནང་བླུགས་བཞག་ཡོད་རེད་ད། ཨ་ནི་འདི་ཝེཇ་རེད་ད། ངའི་སྐྱེ་དམན་ཡང་ཝེཇ་རོ། ཨ་ནི་ཝེཇ་གི་ཐུག་པ་བྱས། ཨ་ནི་འདི་ཤ་ཡོད་ཀྱི་ཐུག་པ་ཟེར་གྱི་འདུག་ཨ་འདི་འདྲའི་འདྲ་བོ་ཞིག་དེ་བསྐོལ་བཞག་ཡོད། ད་ང་ཚོ་རོགས་པ་འདི་འདྲ་ཡོད། ཨ་ནི་མཉམ་དུ་སླེབས་ན་ནི་བཏུང་བྱས་ནི་འདི་བྱས་ཡིན། ཨ་ངའི་དགུ་ཐུག་གི་གླུད་འདི་ག་འདྲ་ཆགས་མ་ཆགས་ཤིག་ངས་སྟོན་གོ་ཁྱེད་ཚོ་ལ། སྲོལ་རྒྱུན་ནང་བཞིན་རོ། ཨ་འདི་མིང་ལ་པགས་འདི་མིང་ལ་རོ། ཨ་ནི་གྲོ་ལུད་བྱེད་ཡ་གི་པགས་ཟེར་ད་འདི། ཨ་འདི་གྲོ་ལུད་བྱེད་པའི་སྐབས་ལ་རོ། སོ་སོ་ལག་པ་ལ་འཇུས། ནི་འཇུས་རོ། ད་ངས་བྱེད་དགོས་ད། ད་ཁྱོད་ཆུང་ཆུང་རོ། ངས་བྱེད་དགོས་ད། ང་བྱེད་དགོས། ང་གཏོང་ང་གཏོང་། དེ་སྟོན་འདི་རོ། ད་འདི་བྱེད་དུས་ག་ནས་ག་རེ་ལབ་དགོས་རེད། ཨ་ནི་འདི་སྤུ་རེད་ད། ལུས་ཀྱི་ན་ཚ་འདི་དཔྲལ་ཀོ་ལ་ཐུག་ཡ་ཡོད་མ་རེད་ད། དཔྲལ་ཀོ་ལ་བྱེད་ན་བསོད་བདེ་ཉམས་ཀྱི་རེད་ལབ་ཡོད་ད། ང་ཚོ་ཕ་མ་ཚོས་རོ། ཨ་ནི་ཁྱོད་རང་མགོ་ལ་འདི་ཐུག་ལུས་ཀྱི་ན་ཚ། སེམས་ཀྱི་སྡུག་བསྔལ་ཟེར་རོ། ཨ་ནི་རྐྱེན་ངན་བར་ཆད་ཐམས་ཅད་ཁྱེར་གྱུར་ཅིག་ལབ་ནི་རོ། ད་མིག་དང་སྣ་ཁུག་ན་ཚ་ཁ་ཨམ་ཅོག་དོ། ཨ་ནི་འདི་མ་གཟུགས་པོ་ལག་པ་གཡས་གཡོན་གཉིས་ཀ་དོ་ཨེ་འདྲ་བྱས། ཨ་ནི་འདི་མ་ཚང་མ་རྐུབ་དང་རྐང་པ་དང་ཚང་མ་ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་རྐྱེན་ངན་བར་ཆད་ཐམས་ཅད་ཁྱེར་གྱུར་ཅིག་ཟེར་རོ། ཐུགས་ཀྱི་དང་། འོན་འདི་ང་ཁ་ལ་ནང་ལ་བླུགས། བླུགས་ཡས་མ་རེད། འདི་ཁ་གླུད་ལ་བླུགས་ཡས་ནི་འདྲས་ཞིག་རོ། ཨ་འདི་བྱས་ཚར་དུས་རོ། ཨ་ནི་རྗེས་ལ་འདི་དེ་ཁ་འགྲོ་ཡས། ད་དང་པོ་དེ་ཤོད། མེད་སྲིད་ལ། ཚ་མ་སུ། ཨ་ནི་ད་འདི་གཡས་སྐོར་གསུམ་དང་གཡོན་སྐོར་གསུམ་ཟེར་ཅིག་རྒྱག་དགོས་རེད་ཟེར། ད་ངའི་སྐྱེ་དམན་གྱི་ནང་ལ་ཕ་མ་དེ་ཚོ་ཡོད་རོ། ང་ཚོ་ནང་ལ་ད་ཡིན་འདི་བྱེད་དགོས་མ་རེད། ཡིན་ནའི་ད་ཁོ་ལ་ཅིག་བྱེད་ཤེས་ཤིག་རོ། གཡས་སྐོར་གཡས་སྐོར་སྐེ་བ་ནས་འདི་བྱེད་དགོས་རེད་ཟེར། གཡས་སྐོར་གསུམ། གཅིག་གཉིས་གསུམ་ཆགས་ཟེར་ར། ད་གཡོན་སྐོར་གསུམ་ཡ། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ། རྐྱེན་ངན་བར་ཆད་ཐམས་ཅད་ཁྱེར་གྱུར་ཅིག་ལོ་གཅིག་ཟླ་བ་12་ཟ་མའི་360། བགེགས་དང་བར་ཆད་ཚང་མ་བཟློག་གྱུར་ཅིག་ལབ་རོ། ཨ་ནི་མ་གི་བ་འདི་ནས་རོ། རས་ཆུང་ཆུང་ཅིག་བཀོག་རེད་ས། ཨེ་འདྲ་ཕྱིན་ནས་ཨེ་འདྲ་ཅིག་བཀོག་ད་འདི་གླུད་ནང་ལ་རོ། ཨེ་འདྲ་བླུགས་རོ། ཨ་ནི་འདི་ལ་ཧ་ལབ་དགོས་རེད་ད། ད་ལག་པ་གཡས་ཡིན་ན་གཡོན་ཡིན་ན་ཧ་མ་སོང་ར་བུ་འདི་ཚོ། ད་འདི་ལ་ཨེ་འདྲ་བྱས། འཇུ་དང་བཙིར། ཨེ་འདྲ་ལག་པ་མཛུབ་གུ་ལྔ་པྲིན་བྱེད། ཨོ་ཡ། དེ་ད་ཨེ་འདྲ་བྱེད་རོ། ཨ་འདི་གླུད་ནང་ཨེ་འདྲ་བཟོ་ཡོད་ནི། བུ་ལག་པ་ན་ཡོད་རེད་བུ། བུ་ང་འདི་ན་ཡོད་དོ། འདི་གླུད་འདི་དོ། ཨ་འདི་ནང་ལ་ཟས་སྣ་འབྲུ་སྣ་སི་ལ་བླུགས་ར། ད་ཨེ་འདྲ་ད་ལི་ད་ཆང་ཆང་ཡོད་ན་འོ། ཆང་ཏིས་བླུགས་ན་ཡག་པོ། ཚྭ་དང་ནི་ཇ་དང་རོ། ཨ་ནི་ཡང་ལ་ཤི་པར། ཨ་ནི་དངུལ་ཅིག་བླུགས་བྱེད་པ་ད། འོ་འདི་ནི་ད་འདི་ང་ཚོ་ནང་མི་ཚང་མ་ད་གྲོ་ལུད་བྱས་ར་ད་ལོ། ཨོ་ཡ་སོ། ད་ང་རང་གྲོ་ལུད་བྱས་རོ། ཨ་འདི་པགས་འདི་ལས་ད། ཨ་ནི་མགོ་གི་ན་ཚ། སེམས་ཀྱི་སྡུག་བསྔལ། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་རྐྱེན་ངན་བར་ཆད་ཐམས་ཅད་བཟློག་གྱུར་ཅིག་ད་དེ་སྣ་ཁུག་དང་ཁ་དང་ཚང་མ་དང་སྟོད་དང་། ད་རྐང་པ་ཚང་མ་ན་ཚ་ཚང་མ་ཁྱེར་གྱུར་ཅིག་ལབ་ཡ། ད་ལོ་གཅིག་ཟླ་བ་12་ཟ་མའི་360། ཨ་ནི་བགེགས་དང་བར་ཆད་ཐམས་ཅད་བཟློག་གྱུར་ཅིག་སྟེ། ད་ཨེ་འདྲས་སྐོར་ར་གསུམ་རྒྱག་པ་རེད་ལ། ད་ཡང་སྐྱེ་དམན་གྱི་ནང་མི་བྱེད་སྐོར་ལ་རོ། ཨོ་ད་དེ་ལོ་གསར་གྱི་འབྲས་ཆང་། འབྲས་ཆང་དཔེ་ཡག་པོ་ལངས་ཤག་འབྲས་ཆང་བསིལ་མ་ཡོད་རེད་ས་ད་ཡིན་ན། འདི། འབྲས་ཆང་དྲི་མ་ཞིམ་པོ་དཔེ་ཡག་པོ་ཆགས་འདུག་ཨོ་ད་དགུ་ཐུག་གི་འདི་ཕུད་འདི་ནི་ལྷ་ལ་ཕུལ་བ་བྱས། ད་དགུ་ཐུག་ཞིམ་མདོག་ཁ་པོ་ཆགས་འདུག་ད། ཨོ་ད་དེ། ཨོ་ད་ལོ་འདི་གི་ཨ་ནི་དགུ་ཐུག་ད་ལོ་མཐའ་མ་ཆར་བ་འདི་གི་དགུ་ཐུག་དང་པོ་འདི་ཡ་དཀོན་མཆོག་གསུམ་ལ་ཕུལ། ཨོ་ད་ཚང་མ་སྟོན་པ་བླ་མེད་ཡིན་ད་ཡ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། བཀོད་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ད་དགུ་ཐུག་མཉེས་པོ་གནང་གོ། ཡ་ད་སུ་ལ་ག་རེ་ཐོན་འདུག་ལྟ་ཡིན་ད་ལོ། ཡ་སུ་ག་རེ་ག་རེ་ཐོན་འདུག་ལྟ། ཁ་ཕྱེ་ལྟ། ཡི་གེ་བྲིས་ཡོད་དེ་ནང་། ཨོ་དེ་རྣམས་ག་རེ་ཐོན་ཟེར་ད། བསྔོ་ད། ཅོ་ཅོ་བསྔོ་རོགས་བྱེད། ཅོ་ཅོ་བསྔོ་རོགས་བྱེད་ལ་ཅོ་ཅོ་ལ། ཨོ་ཅོ་ཅོ་ག་རེ་ཐོན་འདུག་ད། དེ་རྣམས་ལ། ཨོ་དེ་རྣམས་ལ་ཟླ་བ་ཐོན་ཤག་ཟླ་བ། ཨ་མོ། ཟླ་བ་ལ་རེད། ཟླ་བ་ལ་ན། ཨོ་ཡ་ད་ཅོ་ཅོ་ནོར་བུ་ལ་ག་རེ་སླེབས་ད། གོག་པ་ལི་ཟེར། ག་རེ་འདུག་ཆོས་པོ་ཏི། ངས་ཆོས་པོ་ཏི་རེད་ཤག་ཆོས་པོ་ཏི་རེད་འདུག་ལ་སྟེ་ནོར་བུ་ལ། ཨ་ཅག་གོག་པ་ལི་ཟེར། ཨོ་ཡ། ད་ཨ་ཅག་བདེ་ཆེན་ད་ཨ་ཅག་བདེ་ཆེན་ཡ། ཤོག་གུ་རྒྱབ་ལོགས་འཐམས་སྟེ། གོག་པ། ཨ་ཅག་བདེ་ཆེན་ག་རེ་འདུག་ཡུ་ཊུབ་ལ་མིང་དང་ཚང་མ་སྟོན། ང་མིང་སྟོན་མོ། ཨོ་ཨ་ཅག་བདེ་ཆེན་དེ། ག་རེ་འདུག་སི་པེ། ཨ་ཅག་བདེ་ཆེན་ཁ་ཚ་བོ་རེད་ལ། ད་ལོ་གཅིག་པུ་ར་དེ་འདྲ་བསྡད་རེད། ཁ་ཚ་བོ་རེད། ཡ་ཡ་ད་ཉག་ཅིག་ད་ཉག་ཅིག་ད་ང་ག་རེ་འདུག་ལྟ་ཡིན་ད་ལོ། ཡ་ཡ། ང་ངོ་མ་ཤེས་སོང་། ད་ཕར་ཚུར་ཤོག་དེ་རྣམས་ཕ་ལི་ན་ཤོག་ཡ་ད་ང་ལ་ག་རེ་ཐོན་འདུག་ཡིན་ད། ཨོ་བལ་རེད་ཤག་བལ། ཨོ་ད་བལ་ནང་བཞིན་འཇམ་པོ་ཡོད་ལབ་ཀྱི་ཡོད་རེད་ད། ད་བལ་རེད་འདུག་ལ་ཡི། ད་པ་ལ་ཁྲི་ལེ་ག་རེ་འདུག་ལྟ་ཡར་ད། པ་ལ་ཁྲི་ལེ་ལ་རེད་ད། ད་ཙིག་འདུག་ནང་ན། ཨོ་ད་དེ་ག་རེ་ཐོན་འདུག་ད། པ་ལ་ཁྲི་ལེ་ལ་ཡ། ཁྲི་ལེ་ལ་ག་རེ་རེད་ཤག་ཚེ། ག་རེ་སྤྲིན་པ། སྤྲིན་པ་སྤྲིན་པ་ལ་ནི་སེམས་པ་དཀའ་བོ་ལབ་ཀྱི་ཡོད་རེད་ད། མ་སེམས་པ་ནང་མི་རྣམས་སེམས་པ་དཀའ་ཤོས་རེད། བལ་འཇམ་པོ་ཡོད་ལབ་ཀྱི་ཡོད་རེད་ད། སེམས་པ་དཀའ་ཤོས་རེད་ཤག་ཡ་ད་ལོ་ལོ་ཡིན་ད་ལོ་ལོ། སེམས་པ་དཀའ་བོ་རེད་ཤག་ཚེ། ད་ང་ག་རེ། ཨ་མ་ལོ་ལོ་ག་རེ་ཐོན་ལྟའོ་ད། ད་ག་རེ་ད། ཨོ་ད་ཨ་མ་ལོ་ལོ་ག་རེ་འདུག་ལྟའོ་ཡ། ད་ཨ་མ་ལོ་ལོ་ག་རེ་ཐོན་འདུག་ལྟ་ཡིན་ད་ལོ། སེམས་པ་དང་ར་བ་ཅི་ལ་ཡིན། ཁོ་ཚོ་ཁོ་ཚོ་ང་ལ་ཧང་སང་སོང་། ཉི་མ་རེད་འདུག་ཅེ། ཉི་མ་ག་རེ། ཤ་ནིང་ཡོད་ལབ་ཀྱི་ཡོད་རེད་ད། ཉི་མ་ནང་བཞིན་ཡོད་རྒྱག་ཡིན་ལབ་ཀྱི་ཡོད་རེད་ད། འདི་ཡོད་རྒྱག་ཡིན་ལྷག་ཡར་ད། ཨོ་ཡ། ད་རུང་དེ་འཁྲབ་རྒྱུ་ལྷག་ཡོད་དེ། ལ་སེ། ད་ང་ཚོ་དེ། ད་ཤི་ནི་ཅེ་ཀ་རོ་པ་ཏི་ཨ་རོ་པ་ཏི་བཟོས། ཚང་མ་དེ་དེ་སོང་། དེ། གླུད་དེ། ཨོ་ད་དེ་གླུད་ཀྱི་ལགས་ཏེ་ནི་ཐིག་པ་ཅིག་རེད་ད། ད་ཟ་རྒྱུ་རེད་ད། དང་པོ་གཉིས་ལ་ཟ། ཁ་ལག་ཟ་ནི་ཚང་མ། ད་དེ་རྣམས་ཐིག་པ་དགུ་རྒྱག་ཡར་ད། མ་བླུག་གཅིག་ལ་པུ་ར་བླུག་མ་ད། གསུམ། བཞི། ལྔ། དྲུག་བདུན། ཨ་ནི། ཨ་ནི། ཨོ་ད་ཚ། ལུས་ཀྱི་ན་ཚ། ལུས་ཀྱི་ན་ཚ། སེམས་ཀྱི་སྡུག་བསྔལ། སེམས་ཀྱི་སྡུག་བསྔལ། དགེ་བ་བར་ཆད། དགེ་བ་བར་ཆད། ཚང་མ། ཚང་མ། ཁྱེར་གྱུར་ཅིག་ཁྱེར་གྱུར་ཅིག་ས་དེ་ལུས་ལ་འདི་དངུལ་བླུགས་ཡར་དེ། ལོ་གཅིག་ཟླ་བ་12། ལོ་གཅིག་ཟླ་བ་12། ཞྭ་མེད་360། ཞྭ་མེད་360། གེགས་དང་བར་ཆད། གེགས་དང་བར་ཆད། ཁྱེར་གྱུར་ཅིག་ཚང་མ་ཁྱེར་གྱུར་ཅིག་སྟེ་ད་ཨེ་འདྲས་ལུས་ཏེ། ཨོ་ཡ། ད་དེ་གླུད། ཨོ་ཡ། ད་གླུད་རེད་ད་དེ། ཨ་ཤེད། ཨོ་ད་དེ་གླུད། ལོ་གསར་གྱི་དགུ་གཏོར་གྱི་གླུད་རེད་ད་དེ། ཡ་ད་འདིར་མ་ལ་རྩམ་པའི་དཀར་རྟགས་ཅིག་འཐེན་རོགས། ཨོ་ད་དེ་རྩམ་པའི་དཀར་རྟགས་རྒྱབ་རོགས། ནང་གི་ཐེམ་པ་བར་དུ། ཨོ་ཡ་ད་འདི་མ། ཨ་གི་སི་ཊལ་བྱས་བོད་ཀྱི་ནི་སྲོལ་རྒྱུན་གྱི་སི་ཊལ་བྱས་ནི་གླུད་ཡོད་ད། ཐོན་ཤོག་མ། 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 ལོ་གཅིག་ཟླ་བ་12་ཞྭ་མེད་360། གེགས་དང་བར་ཆད་ཐམས་ཅད་ཐོན་ཤོག་མ། ཐོན་ཤོག་མ།